VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། འདི་ལོའི་སྤྱི་ཟླ་6པའི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་17པའི་བཀའ་བློན་རྣམ་པའི་ལས་འཁུར་དམ་འབུལ་ཞུས་ཡོད་པ་དང་བསྟུན། འདི་ག་རླུང་འཕྲིན་ཁང་གི་བཀའ་བློན་རྣམ་པའི་ངོ་སྤྲོད་ལས་རིམ་རྒྱང་སྲིང་ཞུ་བཞིན་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་དང་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ལགས། ཐོག་མ་དེ་ལ་ཡང་ང་ཚོའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་ཞུ་བ་ལ་ཐོག་མ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་རིག་བཀའ་བློན་སུ་འདེམས་ཐོན་བྱུང་བ་ལ་འཚམས་འདྲི་ཞུ་གི་ཡིན། འདི་དང་འབྲེལ་ནས་ད་རྩ་བའི་སྐུ་ངོ་ལགས་ད་ལྟ་གོང་དུ་ཞུ་བ་ནང་བཞིན་ཨ་ནི་ཤེས་རིག་གི་བཀའ་བློན་ལ་འདེམས་ཐོན་བྱུང་ཡོད་རེད། ད་ད་ལྟ་འདེམས་ཐོན་བྱུང་ནས་ནི་ད་ལྟ་རིང་ག་ལ་ད་བརྩི་བ་ཡིན་ན་ཟླ་བ་གཅིག་ལྷག་ཙམ་འགྲོ་གི་འདུག་ཨ་ལ། དུས་ཡུན་དེའི་བར་ན་ཡ་ནི་གཙོ་བོ་ད་སྐུ་ངོ་ལགས་ཀྱིས་ཕྱག་ལས་ག་རེ་གནང་ནས་བཞུགས་ཡིན་ན། འདི་རེད། ད་ད་ལྟ་བཀའ་བློན་ལ་འདེམས་ཐོན་བྱུང་ནས་ཟླ་བ་གཅིག་ལྷག་ཕྱིན་པ་རེད། འདི་སོང་ཙང་ད་ཤེས་རིག་ལས་ཁུངས་ཡིན་པ་ཡིན་ན་ད་ལྷན་ཁང་རྒྱ་ཆེན་པོ་ཞེ་པོ་བྱས། ང་ཚོ་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ནས་ད་སྤྱིར་བཏང་ང་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་བོད་མིའི་སྤྱི་ཚོགས་ནང་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ནང་ལས་ཀ་བྱེད་པའི་ཉམས་མྱོང་ཡོད་རེད། དེ་ཡིན་ན་ད་བོད་གཞུང་གི་ཟེར་བའི་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཡང་དངོས་སུ་ལས་ཀ་བྱས་པ་དང་པོ་ཡིན་དུས། ད་ཐོག་མར་དུས་ཚོད་མང་པོ་ཞེ་པོ་ཅིག་དང་པོ་ལས་ལྷན་ཁང་འདིའི་ནང་ལ་ཡོད་པའི་གི་སྡེ་ཚན་ཁག་སོ་སོ་སོས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་མེད། ཨ་ནི་ལས་འཆར་ད་ཅིག་འགྲོ་བཞིན་པ་ག་རེ་རེད། དེ་སྔ་ག་རེ་བྱས་ཡོད་རེད། འདི་གའི་ཐོག་ལ་ཅིག་གི་སོ་སོ་ད་རྒྱུས་ལོན་བྱེད་ཡ་དང་། ད་ནང་བཞིན་ད་འཛིན་སྐྱོང་ཡིན་དུས་ཙ་ནས་ད་ཁྲིམས་དང་སྒྲིག་གཞི་རྩ་འཛིན་ཡིག་ཆ་ལམ་སྟོན་ད་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་དུས། འདི་གའི་འདི་ལ་ཡ་ད་ཅིག་དང་པོ་རྒྱུས་ལོན་བྱེད་དགོས་ཡ་འདི་གའི་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ད་དུས་ཚོད་མང་ཆེ་ཅིག་ད་ལྟ་ཨ་ལེ་དང་པོ་ཁྲིམས་དང་སྒྲིག་གཞི་ལྟ་ཡ་དང་སྡེ་ཚན་སོ་སོ་སོའི་ལས་དོན་བྱེད་ཡ་དང་འདི་ཚོའི་ཐོག་ལ་ཡ་ད་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་བྱུང་སོང་ནའང་། ལགས་སོ། རྩ་བའི་ད་སྐུ་ངོ་ལགས་ཉེ་ཆར་སྤྱི་ཟླ་5པའི་གི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བཀའ་བློན་འོས་འདེམས་གནང་བ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་སྲིད་སྐྱོང་མཆོག་གིས་དེ་གོང་ནས་ནི་སྐུ་ངོ་ལགས་ལ་འབྲེལ་བ་ཞུས་བྱས་ཡ་ཨ་ནི་བཀའ་བློན་བསྐོ་རྒྱུ་གི་གོ་སྐབས་གནང་ཡོད་ཀྱི་རེད་བ་ལ། སྐབས་དེ་དུས་ཡང་སྐུ་ངོ་ལགས་ཀྱི་ཚོར་སྣང་དེ་ག་འདྲས་བྱུང་སོང་བས། ད་འདི་རེད། སྐུ་ངོ་སྲིད་སྐྱོང་གིས་ད་ཅིག་ཐུགས་རེ་འདྲ་བོ་ཞིག་གནང་བྱས་ནས་ད་བཀའ་བློན་བྱེད་ཐུབ་ཀྱི་འདུག་གསུང་དུས་ཙ་ནས་སོ་སོའི་གི་ད་ཅིག་ངོས་ནས་ཆ་བཞག་པ་ཡིན་ན། ད་བོད་མིའི་སྒྲིག་འཛུགས་ནང་ལ་ཡང་དངོས་སུ་ཞུགས་བྱས་ནས་ད་ཅིག་ལས་ཀ་བྱེད་ཡ་གི་ཞབས་ཕྱི་ཞུ་ཡ་གི་གོ་སྐབས་བཟང་པོ་རེད་བསམ་པའི་གི་འདི་འདྲས་ཀྱི་ཚོར་སྣང་ཅིག་བྱུང་། ད་སོ་སོ་ཆུང་དུས་ནས་ང་ཚོའི་སྐབས་དེ་དུས་ཡིན་པ་ཡིན་ན། ད་སོ་སོ་སློབ་གྲྭ་ཐོན་པ་ཡིན་ན། ད་དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་ཟིན་དགོས་རེད་ཟེར་ན། མང་ཆེ་ཅིག་གིས་ད་བོད་མིའི་སྒྲིག་འཛུགས་ནང་ལ་ཡ་དེ་དུས་བོད་གཞུང་ཟེར་ལབ་དགོས་ར། བོད་གཞུང་ནང་ལ་ཡ་ཞབས་ཕྱི་ཞུ་ཡ་བྱུང་པ་ཡིན་ན་འགྲིག་གི་རེད་ད་བྱས་བྱས་ང་ཚོའི་བསམ་བློ་བཏང་སྟངས་ཡང་འདི་རེད་ལ། ཕ་མ་ཚོའི་ངོས་ནས་ཕྲུ་གུ་སོ་སོའི་བོད་གཞུང་ནང་ལ་ཡོད་ན་ད་གཟི་བརྗིད་དང་ཡག་པོ་ཞེ་པོ་ཅིག་བརྩིས་བྱས་ནས། ད་རྒྱལ་བ་རིན་པོ་ཆེའི་དབུ་བ་དཔུང་འདེགས་ཞུ་ཡ་དང་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གཞུང་འདི་བ་ལ་ཞབས་ཕྱི་ཞུ་ཡ་བྱུང་ན་གོ་སྐབས་ཡག་པོ་ཞེ་པོ་ཅིག་ལ་བརྩི་གི་ཡོད་དུས། ཡིན་ནའི་ང་ཚོ་ད་སོ་སོའི་གི་ད་ཅིག་ལས་དབང་མང་པོ་ཅིག་གི་སྟབས་བསྟུན་ནས་ག་རེ་ཟེར་དགོས་རེད། ད་དངོས་སུ་བོད་མིའི་སྒྲིག་འཛུགས་ནང་ལ་ཡ་གཞུང་ཞབས་བྱས་དེ་འདྲའི་གོ་སྐབས་བྱུང་ཡོད་མ་རེད་དེ། ད་ད་རིང་བཀའ་བློན་འདུས་ལ་འོས་འདེམས་བྱུང་དུས་ཙམ་པ་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེའི་དབུ་བ་དཔུང་འདེགས་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་ད་བོད་མིའི་སྒྲིག་འཛུགས་ནང་ལ་དངོས་སུ་འཛུལ་བྱས་ནས་ཨ་ནི་ཞབས་ཕྱི་ཞུ་ཡ་གི་ད་ཅིག་གོ་སྐབས་ཡག་པོ་ཅིག་བྱུང་སོང་བསམ་པའི་གི་འདི་འདྲས་ཀྱི་སེམས་ཚོར་འདྲ་བོ་བྱུང་སོང་ལགས། ལགས་སོ། ཨ་ནི་ད་ལྟ་བཀའ་བློན་མཆོག་ལྟ་བུ་ཡིན་ན་ད་ལྟ་རྒྱ་གར་གྱི་འབྲས་ལྗོངས་མངའ་སྡེ་ནང་འཁྲུངས་ཡོད་པ་ཅིག་ཆགས་ཀྱི་འདུག་ཨ་ནི་དེ་དང་འབྲེལ་ནས་ནི་རྩ་བའི་ཡང་མོན་གྷོར་གཞིས་ཆགས་ལ་ཡང་བཞུགས་ཀྱི་ཡོད་ས་རེད་བ་ལ། འདི་དང་འབྲེལ་ནས་ད་སྐུ་ངོ་ལགས་ཀྱི་ཨ་ནི་ཆུང་དུས་ཀྱི་འཚོ་བ་འདི་སྐོར་ལ་ཡང་འགྲེལ་བཤད་མདོར་བསྡུས་ཤིག་སྐྱོན་རོགས་གནང་། ད་མདོར་བསྡུས་འདྲ་བོ་ཞུ་ཡིན། ད་ལྟ་སོང་ནང་བཞིན་སྐྱེ་ཡ་ད་ཕ་མ་ཚོ་ཚུར་ཆོས་ཐོག་སླེབས་བྱས་ནས་ཨ་ནི་སྒང་ཏོག་ལ་འདུག་སྐྱེས་པ་རེད། 1964དེ་བ་ལ་ཡ་ཨ་ནི། ད་ང་ཚོ་ཐ་མ་འབྲུག་ལ་ཡོང་། ཨ་ནི་འབྲུག་ནང་ལ་ཡ་ཆབ་སྲིད་དང་དེ་འདྲའི་དཀའ་ངལ་ཞིག་འཕྲད་བྱས། ཨ་ནི་ཐ་མ་ད་མོན་གྷོ་ལ་ཡ་འདུག་སླེབས་པ་རེད། ད་ང་ཚོའི་སྐབས་ཀྱི་ད་སློབ་གྲྭའི་གནས་སྟངས་དང་དེ་ཚོ་ཆ་བ་ཡིན་ན་མཐུན་རྐྱེན་སློབ་གྲྭ་དང་དེ་ཚོའི་མཐུན་རྐྱེན་ད་ཞན་པོ་རེད་དེ། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་སོ་སོ་སློབ་གྲྭ་ཟུར་དུ་བཙུགས་བཞག་པ་འདི་ནང་ལ་ཡ་དངོས་གནས་དངུལ་ཨ་ན་ཞེ་དྲག་ཅིག་སྤྲད་མ་དགོས་པའི་ཐོག་ནས་སོ་སོ་སློབ་སྦྱོང་བྱེད་ཡ་དང་། མཐོ་རིམ་སློབ་གྲྭ་འགྲིམས་པ་ཡིན་ནའི་འདི་ཡས་ད་ཅིག་བོད་གཞུང་ནས་ཨ་ནི་འགྲོ་གྲོན་གནང་བྱས་སོ་སོ་བྱས་འདི་གས་འདི་ཆ་ཚང་བྱུང་བ་འདི་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་བཀའ་དྲིན་ལ་བརྟེན་ནས་ད་སོ་སོ་ད་ལྟ་ད་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཐུབ་པ་འདི་འདི་འདྲ་ཅིག་བྱུང་བ་རེད། ཨ་ནི་ཕ་མ་ཚོ་ཡིན་པ་ཡིན་ནའི་དཀའ་ངལ་ཆེན་པོ་དང་དཔལ་འབྱོར་མཐུན་རྐྱེན་འདི་འདྲ་ཡོད་མ་རེད། སློབ་གྲྭ་ལ་ཅིག་ང་ཚོ་ཡིན་པ་ཡིན་ན་སློབ་ཡོན་སྤྲད་ཡ་དང་འདི་འདྲའི་མཐུན་རྐྱེན་ཡོད་མ་རེད་དེ། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ད་ལྟ་གང་ཆགས་པ་འདི་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་བཀའ་དྲིན་རེད་བསམ་པ་ཅིག་དེ་འདྲས་ཅིག་དྲན་གྱི་འདུག་ལགས། ལགས་སེ། ད་རྩ་བའི་སྐུ་ངོ་ལགས་ད་ལྟ་ཤེས་རིག་བཀའ་བློན་ལ་འདེམས་ཐོན་བྱུང་བའི་སྐབས་སུ་ཡ་ཨ་ནི་སྐུ་ངོ་ལགས་ཀྱི་ནང་མིའི་ནང་ལོགས་ལ་ཐོག་མ་དེ་ལ་ཡ་སུ་སུ་ཡོད་མེད་ཅིག་དང་། ཨ་ནི་ཁོ་རང་ཚོས་ཀྱིས་ད་སྐུ་ངོ་ལགས་བཀའ་བློན་ཆགས་པའི་སྐབས་སུ་ཡ་ག་རེ་གསུངས་གནང་ཡོད་ན། ད་འདི་འདི་རེད། དྲང་པོ་ཞུས་ན་ངེད་ཀྱི་ད་ལྟ་བཀའ་བློན་གྱི་འོས་མིའི་སྐོར་ལ་ཡ་ཆ་བཞག་པ་ཡིན་ན་ངའི་ནང་མི་ཚོ་ལ་ཡ་གོ་བསྡུར་དང་འདི་འདྲའི་ གང་ཡང་བྱས་མེད། ད་ག་ཟེར་ནང་མི་ནང་ལ་ཡང་ད་གནས་སྟངས་བསམ་བློ་འདྲ་མ་འདྲ་ཡོང་གི་རེད་བ། དེ་འདྲ་སོང་ཙང་དང་པོ་གོ་བསྡུར་གང་ཡང་ཞུས་མེད། ཡིན་ནའི་ད་མཐའ་མ་ད་ཅིག་གྲོས་ཚོགས་སླེབས་ལ་ལྷག་ལ་ཡ་ད་ཅིག་གི་གནས་སྟངས་ཁ་ཤས་ཅིག་ཐོག་ནས་ཧ་གོ་བ་རེད། དེ་འདྲ་སོང་ཙང་ད་ངའི་ནང་མི་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཨ་མ་ལགས་ཡོད་རེད། ནང་ལ་སྤུན་ཀྱག་བུ་མོ་གཅིག་ཡོད་རེད། ཨ་ནི་དེ་ནས་ཨ་རི་ལ་ཡ་སྤུན་ཀྱག་བུ་མོ་གཅིག་བྱས། ཨ་ནི་དེ་ནས་ད་ལྟ་ཁེ་ན་ཌ་ལ་ཡ་སྤུན་ཀྱག་བུ་མོ་གཅིག་ཡོད། དེ་ནས་ཨ་རི་བོ་སི་ཊོན་ལ་ཡ་ཇོ་ལགས་ཡོད་རེད། ཨ་ནི་དེ་ནས་ང་རང་བཟའ་ཟླ་བྱས། ཨ་ནི་ང་ལ་ཡ་སྤུ་གུ་ལྔ་ཡོད་རེད་ད། དེ་འདྲ་སོང་ཙང་ད་སྤུ་གུ་ཚོའི་ངོས་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད་ད། བཀའ་བློན་བྱས་པ་ཡིན་ན་ལས་འགན་ལྗིད་པོ་རེད། ད་ཅིག་དཀའ་ལས་ཁག་པོ་དང་འདི་འདྲས་ཡོང་གི་རེད་བསམ་པའི་འདི་འདྲས་ཚོར་བ་ཏོག་ཙམ་ཡོང་གི་འདུག་མ་གཞི་གཞན་དག་ད་ཨ་མ་ལགས་དང་སྤུན་ཀྱག་གཞན་པ་ཚོ་ཡིན་པ་ཡིན་ན་ད་འོ་ད་ད་རིང་གོ་སྐབས་ཡག་པོ་རེད། ད་འདི་འདྲས་ཅིག་སོ་སོས་ཧུར་ཐག་འབད་ཐག་བྱེད་དགོས་རེད། ཨ་ནི་དངོས་གནས་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བྱས་པ་ཡིན་ན་ད་ལམ་པོ་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྣང་དག་ཡོང་གི་མ་རེད་ཟེར་བྱས་འོ་འདི་འདྲས་འདྲ་བོ་ཅིག་ཡོང་བསྡད་ཡོད། ལགས་སོ། ད་ཡང་སྐུ་ངོ་ལགས་ཀྱིས་ད་ད་ལྟ་ཕྲུ་གུ་དེ་ཚོས་ཀྱིས་བཀའ་བློན་གནང་ན་འགན་ལྗིད་པོ་རེད་དེ་འདྲས་གསུངས་དུས་ཡང་སྐུ་ངོ་ལགས་ཀྱིས་ག་འདྲས། རེད། ད་འདི་ཁོང་ཚོ་ལ་ངས་འདི་ཟེར་གྱི་ཡོད་པ་ད་ག་རེ་ཟེར་ན། སྤྱི་བཏང་ད་ལས་ཁུངས་དང་འདི་ཚོ་གི་ལས་འགན་ལྗིད་པོ་རེད་དེ། ཡིན་ནའི་ད་སོ་སོའི་གི་ད་ཅིག་འདི་ལས་དབང་དང་རེད་བ། སུ་བཀའ་བློན་བྱེད་ཡ་ཡིན་པ་ཡིན་ན་ག་རེ་ཡིན་ད་སོ་སོའི་ལས་དབང་དང་འདི་འདྲས་མང་པོ་ཅིག་ལ་བརྟེན་ནས་ད་ཡོང་གི་ཡོད་དུས་ད། དེ་འདྲས་ཀྱི་འོག་ནས་སོ་སོས་ཀྱི་ཧུར་ཐག་འབད་ཐག་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་བོད་མི་འདི་གས་འདི་གི་ད་མངོན་འདོད་དང་བོད་ནང་གི་བོད་མི་གི་ཅིག་རེ་བ་དང་འདི་གས་འདི་ང་ཚོ་ད་དེ་ལ་ཡོད་པའི་གཞིས་ལུས་བོད་མི་ཚོས་ཀྱི་དེ་ཡོད་པའི་གི་བཙན་བྱོལ་བོད་མི་དང་བོད་གཞུང་དང་འདི་གས་འདི་ལ་བརྟེན་བསྡད་ཡོད་དུས་སོ་སོས་འདི་གས་འདི་ལ་བརྟེན་ནས་ལྷག་བསམ་རྣམ་དག་བྱས་པ་ཡིན་ན། ཏན་ཏན་ད་ཅིག་ལམ་ལྷོང་དང་ག་རེ་ཡིན་ནའི་བྱ་བ་ལམ་འགྲོ་ཡོང་གི་རེད་བསམ་པའི་གདེང་ཚོད་འདིའི་ཐོག་ནས་ཁོང་ཚོ་ལ་ཡ་ད་ཅིག་སློབ་གསོ་རྒྱག་ཡ་འདྲ་བོ་དེ་འདི་རེད་ད། ལགས་སེ། ད་རྩ་བའི་དོན་དག་བཀའ་བློན་མཆོག་ལྟ་བུ་ཆ་མཚོན་པ་ཡིན་ན་དེ་སྔ་སྤྱི་འཐུས་གནང་མྱོང་མཁན་ཅིག་རེད། ནི་ད་མ་ཟད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཚོགས་གཙོ་གནང་མྱོང་ཡོད་རེད། ཨེ་ཤེ་ཡ་དང་ཨ་རི་རླུང་འཕྲིན་ཁང་ལ་ཡང་གསར་འགོད་པའི་ཕྱག་ལས་གནང་མྱོང་མཁན་ཅིག་རེད། ཨ་ནི་ད་ག་ནང་བཞིན་གཏན་སློབ་དང་མཐོ་སློབ་ཁག་ལ་ཡོད་དུས་ས་གནས་གཞོན་ནུ་ནང་ལོགས་ལ་ཕྱག་ལས་གནང་བ་རེད། ཨ་ནི་ཡང་རང་བདེན་ཚོགས་ཆུང་ནང་ཕྱག་ལས་གནང་མྱོང་མཁན་ད་དེ་འདྲའི་གི་འགན་མང་པོ་ཐུགས་འགན་མང་པོ་བཞེས་མྱོང་མཁན་ཅིག་རེད་འདུག་བ་ལ། ད་ལས་དོན་དེ་དག་གི་ཐད་ཀར་ད་ལྟ་བཙན་བྱོལ་བོད་མིའི་གི་ཤེས་ཡོན་དང་བསྡུར་བ་ཡིན་ན་ཐད་ཀར་འབྲེལ་བ་མེད་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་ད་ཆ་ཤེས་རིག་བཀའ་བློན་གྱི་ཐུགས་འགན་བཞེས་པའི་སྐབས་སུ་ཡང་ཨ་ནི་གདེང་ཚོད་ག་འདྲས་ཤིག་སླེབས་ཡོད། འདི་རེད་བསམ་གྱི་འདུག་གཅིག་དེ་ག་རེ་ཟེར་ལབ་ཡིན་ན་ད་ལྟ་གསུང་ཡ་ནང་བཞིན་ངའི་གི་ལས་ཀའི་གི་རྒྱབ་ལྗོངས་འདི་ཚོ་མང་ཆེ་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དང་རླུང་འཕྲིན་ཁང་དང་འདི་ཚོ་ནང་ལ་བསྡད་ཡོད་རེད་དེ། ཡིན་ནའི་སོ་སོའི་གི་ད་སློབ་གྲྭ་ཐོན་པ་ནས་བྱས་གང་ལྟར་སོ་སོ་བོད་མིའི་སྤྱི་ཚོགས་འདི་དང་ཨ་ནི་བོད་ཀྱི་གནད་དོན་དང་འདི་གས་དང་འབྲེལ་བ་མ་ཆགས་པ་བྱས་བྱས་ནས་འབྲེལ་བ་འདི་མ་ཆད་པ་བྱས་བྱས་མུ་མཐུད་ནས་བསྡད་པའི་འདི་གི་རྟེན་དང་ལྷག་པར་དུ་ད་གྲོས་ཚོགས་ཀྱི་ནང་ལ་བསྡད་པའི་གི་ཉམས་མྱོང་དང་དེ་འདྲའི་མང་པོ་ཅིག་ལ་ལྟ་ཡོང་དུས་ཙང་ནས་ད་ག་རེ་ཟེར་དགོས་རེད། སོ་སོའི་བོད་པའི་གི་གནད་དོན་དང་འདི་གས་འདི་ལ་ཚང་མ་ལ་རྒྱུས་ལོན་ཡོད་པ་གཅིག་དང་། འདི་འདྲའི་གི་ཐོག་ནས་ཤེས་རིག་གི་ལས་འགན་འདྲ་བོ་ཅིག་སླེབས་པ་ཡིན་ནའི་གཙོ་བོ་ད་ག་རེ་ཟེར་དགོས་རེད། སྒྲོམ་གཞི་དང་མ་སོང་ནས་དེ་སྔ་ནས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ཤེས་རིག་ལྷན་ཁང་ཟེར་དུས་སྔོན་མ་ད་1960་ཟེར་བ་ནས་ལས་བྱེད་ལྔ་ནས་འགོ་འཛུགས་གནང་བྱས་ནས་རེད་བ། ད་ལྟ་འདི་འདྲས་སུ་འགྲོ་བཞིན་པའི་སྒྲོམ་གཞི་ཁོ་རང་བརྟན་པོ་ཡོང་དུས། བརྟན་པོ་ཅིག་ཡོད་དུས་ཙང་ནས་འདིའི་སྒང་ལ་སོ་སོའི་གི་ད་ཉམས་མྱོང་དང་འདི་གས་འདི་གི་མ་འདང་པ་དང་འདི་འདྲས་གང་ཡོང་གི་རེད་བསམ་པ་འདི་འདྲས་མི་འདུག་ག་རེ་ཟེར་ན་སོ་སོའི་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ཨ་ནི་མི་གཙོ་བོ་ད་བཀའ་ཤག་ཡིན་པ་ཡིན་ན་སྲིད་སྐྱོང་གི་དབུ་ཁྲིད་པའི་གི་ད་མི་བཀའ་ཤག་གི་ལམ་སྟོན་དང་དགོངས་གཞི་འཆར་སྣང་ག་རེ་ཡོད་པ་དེ་གཞིར་བཟུང་བྱས་པ་ཡིན་ན་གང་ཡོང་གི་རེད་བསམ་པའི་གི་ག་རེ་ཟེར་དགོས་རེད། ད་འདི་སོ་སོས་བྱེད་ཐུབ་ཀྱི་མ་རེད་བསམ་པ་འདི་འདྲས་ད་རྩ་བ་ཉིད་ནས་ཡོང་གི་མི་འདུག་ག་རེ་ཡིན་པ་ནི་ཏག་ཏག་འགྲོ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་དང་རེ་བ་འདི་ད་ཤུགས་ཆེན་པོ་ཡོད་ལགས། ལགས་སེ། ཨ་ནི་དེ་ག་ནང་བཞིན་ད་ལས་དོན་འདི་གི་ཉམས་མྱོང་འདི་ལས་དོན་ད་ལྟ་གོང་དུ་ཞུ་བ་ནང་བཞིན་ཕྱག་ལས་མང་པོ་གནང་ཡོད་རེད། འདི་གའི་ཉམས་མྱོང་འདི་གི་ཤེས་རིག་གི་བཀའ་བློན་གྱི་ཕྱག་ལས་གནང་བའི་སྐབས་སུ་ཡང་ཨ་ནི་ཤུགས་རྐྱེན་གྱི་ཐོག་ནས་ག་འདྲས་ཕན་ཐོགས་ཀྱི་ཡོད་ཟེར་གྱི་ཡོད་ན། ཤུགས་རྐྱེན་ཟེར་ད་གང་ལྟར་དོན་དག་རྡོག་རྡོག་ག་རེ་ཟེར་ན་དཔེར་ན་ད་ང་ཚོ་ང་འགྲོ་བ་མིའི་ཐོབ་ཐང་ལས་ཀ་བྱེད་དུས་བོད་ནང་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་རེད་ར། རྒྱ་ནག་གཞུང་གི་ད་སྐད་ཡིག་དང་དེ་ཚོའི་ཐོག་ལ་ཡ་དམ་དྲག་ག་འདྲ་བྱེད་ཀྱི་ཡོད་རེད། ད་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ག་ཚོད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གི་ད་སྐད་ཡིག་རྩ་མེད་དང་མི་རིགས་རྩ་མེད་བཟོ་ཡ་སྲིད་བྱུས་དེ་ཚོ་ང་ཚོ་ཤེས་ཀྱི་ཡོད་དུས་འདི་ལ་དཔག་པའི་ང་ཚོ་བཙན་བྱོལ་རང་དབང་ནང་ལ་ཡོང་པའི་ཡོད་མཁན་ཚོ་གིས་འདི་སྐད་ཡིག་སྲུང་སྐྱོབ་ཐོག་ལ་ག་རེ་བྱེད་ཐུབ་ཀྱི་རེད། སྤྱི་ཚོགས་ནང་ལ་ཡ་སོ་སོའི་གི་རིག་གནས་དང་འདི་གས་དེ་དར་སྤེལ་དང་ཤུགས་ཆེ་རུ་བཏང་ཡ་ཐོག་ལ་ཡ་ག་རེ་བྱེད་དགོས་རེད་བསམ་པའི་གི་ སྤྱི་ཡོངས་ཀྱི་བསམ་བློ་འདི་སྒྲོམ་གཞི་འདི་གི་སྔོན་མའི་ལས་ཀ་བྱས་པ་འདི་འདི་ལ་ཡ་ཤུགས་སྣོན་དང་འདི་ཏན་ཏན་ཡོད་པ་ཞིག་རེད། གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་བོད་ནང་གི་དཀའ་ངལ་དང་བཙན་བྱོལ་སྤྱི་ཚོགས་ནང་གི་དཀའ་ངལ་དང་ང་རང་ཚོའི་ཤེས་ཡོན་དང་འབྲེལ་བ་ཡོད་པའི་སྐད་ཆ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་བསམ་ཚུལ་ཡོད་པ་མང་པོ་ཞིག་སླེབས་ཡོད་དུས་འདི་ཚོ་ཚང་མ་གཞི་ལ་བཞག་པའི་ཐོག་ནས་འགྲོ་དུས་འདི་གི་ཏན་ཏན་ལས་ཀ་བྱས་པའི་དངོས་སུ་བྱས་པའི་སྐབས་ལ་ཡ་བསམ་བློ་བཏང་ཡ་དང་འདི་ཚོ་ལ་ཡ་ཏན་ཏན་ཕན་ཐོགས་ཡོང་གི་ཡོད་པ་ཞིག་ད་ངས་ངེས་པ་རྙེད་ནས་ཞུ་ཐུབ་ཀྱི་འདུག་ལགས། ལགས་སེ། རྩ་བའི་ད་གོང་དུ་ཞུས་པ་ནང་བཞིན་དགུང་ལོ་དེ་སྔོན་2006ནས་2011བར་གྱི་ལོ་6རིང་ག་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གནང་ཡོད་རེད་བ་ལ། སྐབས་དེ་དུས་ད་2008ལོ་ལ་ཡ་བོད་ནང་ལོགས་ལ་ཞི་རྒོལ་ཆེན་མོ་སྐབས་སུ་ཆགས་ཀྱི་ཡོད་རེད། ཨ་ནི་དེ་དུས་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཅིག་ཡིན་པའི་ཆ་ནས་སྐབས་དེ་དུས་ཀྱི་ཉམས་མྱོང་བརྗེད་མ་ཐུབ་པ་ཅིག་ཨ་ནི་ག་རེ་ཡོད་ན། ཉམས་མྱོང་བརྗེད་མ་ཐུབ་པ་དེ་ང་ག་རེ་ཞུ་འདུག་ཟེར་ན། དེ་ཞུ་ཡ། ག་པ་ཅིག་འོ་ད། ད་ང་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་བྱས་པའི་སྐབས་ལ་ཡ་ད་ལྟ་སོང་བ་ནང་བཞིན་དེ་དུས་2008ལོ་ལ་ཡ་བོད་ནང་ལ་ཡ་ས་བྱི་ཞི་རྒོལ་ཆེན་མོ་ལངས་བྱས་བོད་ཆོལ་ཁ་གསུམ་ཁྱོན་ཡོངས་ནང་ལ་ཡ་ད་ག་ད་རྒྱ་ནག་གཞུང་གི་སྲིད་བྱུས་ལ་ཡ་བོད་མི་ཚོས་ཀྱི་ངོ་རྒོལ་བྱས་བྱས་ད་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ཁྱབ་སྤེལ་ཡོད་དུས་ཙང་ནས་སྐབས་དེ་དུས་ཡིན་པ་ཡིན་ན་ད་ང་ཚོ་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་ལམ་དང་དེ་འདྲའི་ཤུགས་ཆེན་པོ་གང་ཡང་ཡོད་མ་རེད། འདི་སོང་ཙང་གནས་ཚུལ་འབྱུང་ཁུངས་དང་ཨ་ནི་འཛམ་བུ་གླིང་ལ་ཡ་ཁྱབ་བསྒྲགས་བྱེད་ཡ་དང་མཉམ་འབྲེལ་རྒྱལ་ཚོགས་རེད། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། དེ་ཚོ་ལ་ཡ་ཅིག་གནས་ཚུལ་དུས་ཐོག་བཏང་ཡ་དང་གནས་ཚུལ་དེ་གའི་ཚང་མ་བརྒྱུད་བསྒྲགས་བྱེད་ཡ་དེ་ང་ཚོའི་ལས་ཁུངས་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་དང་འབྲེལ་བ་ཡོད་མཁན་གྱི་ལུང་པ་གཅིག་པ་དང་དེ་ཚོ་མང་པོ་ཅིག་གིས་བོད་ནང་གི་གནས་ཚུལ་གཅིག་མཐུད་གཉིས་མཐུད་བྱས་ནས་ང་ཚོའི་ལས་ཁུངས་ལ་ཡ་ཁ་པར་བཏང་ཡ་འདི་བ་གནས་ཚུལ་སྐྱེལ་ག་ཡོང་ཡ་འདི་འདྲའི་མང་པོ་ཞེ་པོ་ཅིག་བྱས་པའི་རྐྱེན་གྱིས་ང་ཚོ་ད་ག་འདྲ་འདིའི་སྐབས་ལ་ཡ་གནས་ཚུལ་དུས་ཐོག་ལ་ཡ་བརྒྱུད་སྤེལ་བྱེད་ཐུབ་པ་དང་འདི་འདྲ་བྱུང་བ་རེད། ད་ཡིན་ནའི་བརྗེད་མ་ཐུབ་པའི་གནས་ཚུལ་ཅིག་ག་རེ་ཟེར་ན་ང་ཚོ་ལ་དེ་དུས་སྐབས་དེ་དུས་བོད་ནང་ལ་ཡ་ཐད་ཀར་ཁོ་རང་ད་ཁ་པར་འབྱོར་བྱས་ནས་རེད་བ། ད་ད་ལྟ་ང་ཚོ་ས་ཆ་དེ་ལ་ཡོད་ད། ད་འདི་ཕལ་ཆེར་ལྷ་སའི་གཡས་གཡོན་མལ་གྲོ་གུང་དཀར་འདི་བ་འདི་ག་འདྲ་གཡས་གཡོན་ཅིག་ལ་རེད། ངོ་རྒོལ་བྱས་པའི་སྐབས་ལ་ཡ་ཨ་ནི་སྐད་འབོད་བྱེད་མཁན་ཅིག་གིས་རེད་བ། སྐད་འབོད་རྒྱབ་ལོགས་ནས་སྐད་གོ་གི་འདུག་ངོ་རྒོལ་བྱས་པའི་སྐད་གོ་གི་འདུག་དེ་སྐད་གོ་བའི་ནང་ནས་ཨ་ནི་ག་འདྲ་ཁ་པར་ནང་ལ་ཡ་འབྲེལ་བ་བྱས་བྱས་ནས་ང་ཚོ་ལ་ཡ་ད་ང་ཚོ་འདི་ནས་ས་ཆ་འདི་ནས་དེ་ལ་ཡ་ངོ་རྒོལ་བྱས་འགྲོ་གི་ཡོད། མི་འདི་ག་ཚོ་ག་འདྲ་གནས་ཚུལ་ཚང་མ་ཚུར་སྤྲད་ཡོང་གི་འདུག་ཁ་པར་ནང་ནས། གང་འཚམ་ཅིག་ནས་ཁ་པར་བཞག་གི་འདུག་ད་གཞུག་ལ་ང་ཚོས་ཀྱི་ཁ་པར་བཏང་མཁན་ད་ག་རང་ལ་ཡ་ཁ་པར་ཚུར་སླེབས་ཀྱོག་དེ་ང་ཚོ་ལས་ཁུངས་ཁ་པར་བཏང་མཁན་དེ་ཕར་འབྲེལ་བ་བྱེད་དུས་ཙང་ནས་ཁ་པར་འབྲེལ་བ་རྩ་བ་ཉིད་ནས་བྱེད་ཐུབ་མི་འདུག་ད་མི་འདི་གཅིག་བྱས་ན་ད་སོ་སོ་སྲོག་ཤོར་ཡོད་སྲིད་ཀྱི་རེད། ག་རེ་ཡིན་ནའི་གང་ལྟར་མི་འདི་ལ་ཡ་ད་འབྲེལ་བ་བྱེད་ཐུབ་མི་འདུག་བ། དེ་རིང་སོ་སོ་བོད་ནང་མི་འདི་ཚོ་བློས་བཏང་བྱས་ཏེ་གང་ལྟར་བྱེད་ཀྱི་འདུག་བ། ལགས་སོ། ལགས། ད་ད་ལྟ་སྐུ་ངོ་ལགས་ཤེས་རིག་བཀའ་བློན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདས་པའི་ཟླ་བ་གཅིག་ལྷག་ཙམ་རིང་གི་ཁྲོད་ལ་ཡ་ད་སྐུ་ངོ་ལགས་ཀྱིས་ཏན་ཏན་མ་འོངས་པ་ལོ་5འི་གི་རྗེས་ལ་ཡ་ད་ངེད་ཀྱི་གནད་དོན་འདིའི་ཐོག་ལ་ཡ་ཤུགས་རྒྱག་གི་ཡིན་ཟེར་དགོངས་པ་དེ་འདྲའི་ཡོད་ཀྱི་རེད་བ་ལགས། ཨ་ནི་འདི་ག་རེ་ཡིན་མིན་ཅིག་དང་ཨ་ནི་འདིའི་ཐད་ལ་ཡ་གདོང་ལེན་གནང་དགོས་པ་ག་རེ་གཟིགས་ཀྱི་འདུག་ད་གལ་ཆེ་ཤོས་འདི་ག་རེ་ཟེར་ན་ད་ང་ཚོ་བོད་ནང་ལ་ཡ་ད་ལྟ་རྒྱ་ནག་གཞུང་གིས་ད་མི་རིགས་མཐུན་སྒྲིལ་ད་སྐུལ་འདེད་ཀྱི་འདུག་ཁྲིམས་ཡིག་གཏན་འབེབས་བྱས་ཕྱི་ཟླ་7པའི་ཚེས་1ནས་ལག་བསྟར་བྱས། འདིའི་ནང་ལ་ཡ་གཙོ་བོ་ག་རེ་ཟེར་ན་ད་བོད་ཀྱི་རིག་གཞུང་དང་ངོ་བོ་སྐད་ཡིག་འདི་གས་དེ་རྩ་མེད་བཟོ་ཡ་གི་སྲིད་བྱུས་ཤིག་གོ། འདི་སོང་ཙང་ད་ང་རང་ཚོ་བཙན་བྱོལ་ལུང་པའི་ནང་ལ་ཡོད་མཁན་གྱི་ད་སློབ་གྲྭ་ཁག་དང་ང་རང་ཚོ་སྤྱི་ཚོགས་འདི་གི་བོད་ཀྱི་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡ་དང་བོད་ཀྱི་སྐད་ཡིག་འདི་དར་སྤེལ་བཏང་ཡ་ལ་ང་ཚོ་འགན་དམིགས་བསལ་ཞིག་སླེབས་ཡོད་རེད། ད་འདི་འདྲའི་གི་ཐོག་ནས་ད་ང་ཚོའི་ད་ངས་ད་ལྟ་ང་ཚོའི་ལས་རིམ་མང་པོ་ཅིག་སོ་སོའི་བསམ་བློའི་ནང་ལ་ཡོད་པ་འདི་འདྲ་མང་པོ་ཅིག་བང་བསྒྲིགས་ཡོད། དེ་ཡིན་ནའི་ད་འདི་ད་ལྟ་ཞིབ་ཕྲ་ཞུ་མ་དགོས་པ་བྱས། ག་ཟེར་ན་ཡང་ལག་ལེན་འཁེལ་དང་མ་འཁེལ་དང་འདི་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། ཡིན་ནའི་གཙོ་བོ་སློབ་གྲྭ་ཁག་ནང་ལ་ཡང་བོད་ཡིག་གནས་ཚད་ཡར་རྒྱས་བཏང་ཡ་དང་སློབ་གྲྭ་འདི་ཚོའི་ནང་ལོགས་ལ་ཡང་ཤེས་ཡོན་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྤུ་གུ་གི་སློབ་གྲྭ་ག་རེ་ཟེར་དགོས་རེད། ད་ཤེས་ཡོན་ཡར་རྒྱས་བཏང་ཡ་འདིའི་སྒང་ལ་ཤུགས་སྣོན་རྒྱག་ཡ། ལྷག་པར་དུ་ད་བོད་པའི་སྤྱི་ཚོགས་རང་ནང་ལ་ཡ་ད་ང་ཚོའི་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་ཡ་ལ་ཡ་ད་ང་ཚོས་ཅིག་བོད་སྐད་ག་ཚོད་བརྒྱབ་པ་ཡིན་ནའི་ད་ཅིག་བོད་སྐད་དེ་སྐད་དེ་དར་སྤེལ་ཡོང་ཡ་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་སློབ་གྲྭ་ཁག་གཅིག་པོ་མ་ཡིན་པའི་གི་འདི་བྱེད་དགོས་ཡ། ད་བོད་ནང་ལ་རང་དབང་མེད་པ་བྱས་བྱས་ནས་འདི་འདྲའི་དཀའ་ངལ་ཞིག་འཕྲད་བསྡད་པའི་སྐབས་ལ་ང་ཚོས་གི་དམིགས་བསལ་ད་བོད་ཀྱི་སྐད་ཡིག་དང་རིག་གནས་རང་གི་ཐོག་ལ་ཡ་ཤུགས་རྒྱབ་དགོས་ཡ་འདི་འདྲའི་ཐོག་ལ་ཡ་ད་ང་ཚོས་བསམ་བློ་བཏང་བཞག་ཡ་འདི་འདྲའི་ཁག་གཅིག་གཉིས་ཅིག་ཡོད། ད་ད་ལྟ་བང་བསྒྲིགས་བཞག་ཡོད་ར། ད་ཡིན་ནའི་ཞིབ་ཕྲ་ཞུ་མ་དགོས་པ་བྱས། ད་མ་འོངས་པ་ལ་རིམ་པས་མཁྱེན་རྟོགས་ཡོང་གི་རེད། ཨ་ནི་གཉིས་ཐད་ནས་ད་འགན་ལྗིད་ཤོས་གཅིག་དེ་ག་རེ་ཟེར་ན་ད་ཁོང་སྲིད་སྐྱོང་གིས་ད་ལྟ་དམ་འབུལ་མཛད་སྒོའི་སྐབས་ལ་གསུངས་ཡོད་རེད། ད་ང་ཚོ་སློབ་ཕྲུག་ཚོ་ལ་ཡ་ཤེས་ཡོན་ཚད་ལྡན་ཅིག་སྤྲད་ཡ་གི་ལ་ཡ་ག་རེ་དགོས་ཀྱི་རེད་ཟེར་ན། ད་ སྔོན་མ་དང་མ་འདྲ་བ་ད་ང་ཚོ་ག་རེ་ཟེར་ན་སློབ་ཕྲུག་ཉུང་རུ་འགྲོ་གི་རེད། སློབ་གྲྭ་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་སློབ་གྲྭ་མང་པོ་ཅིག་གྲམ་བསྡད་པ་ཡིན་ན། ཨ་ནི་ཕྲུ་གུ་དེ་གྲམ་ཨ་ནི་དགེ་རྒན་གྱི་དགོས་མཁོ་དང་སློབ་གྲྭའི་མཐུན་འགྱུར་དང་གང་ཅིའི་ཐོག་ནས་ཏག་ཏག་ཡོང་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ད་སློབ་གྲྭ་དེ་ང་རང་ཚོ་གི་སློབ་ཕྲུག་གི་དགོས་མཁོ་ལ་གཞིགས་པའི་གི་ད་སློབ་གྲྭ་ཟླ་སྒྲིལ་ག་འདྲས་བཏང་དགོས་ཀྱི་འདུག་དགེ་རྒན་ཐོག་ལ་ཡང་ང་ཚོ་ད་ཤུགས་འདྲ་བོ་ཞིག་རྒྱག་དགོས་ཀྱི་ཡོད་རེད། འདི་རྒྱབ་ཡས་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན་འདི་ཟླ་སྒྲིལ་བཏང་བའི་ཐོག་ནས་ཕྲུ་གུ་གི་ཤེས་ཡོན་དེ་ཚགས་ཚུད་པོ་དང་ཡར་རྒྱས་ཡོང་ཡས་ཀྱི་ཆེད་དུ་ད་བྱེད་དགོས་ཡོད་རེད། དེ་འདྲ་སོང་ཙང་ད་འདི་གོམ་པ་ཆེན་པོ་ཞེ་པོ་ཅིག་རེད། ད་གོམ་པ་ཆེན་པོ་ཞེ་པོ་ཅིག་རེད། འདི་ང་ཚོའི་གི་ལས་ཡུན་སྐབས་ལ་སྒྲུབ་ཐུབ་དང་མ་ཐུབ་ཟེར་ཡས་འདི་ཡས་ངས་ཞུ་ཚོད་ཐིག་གི་མ་རེད་དེ། ཡིན་ནའི་ང་ཚོས་འདིའི་སྒང་ལ་ཡ་གོམ་པ་རྒྱག་ཡས་ཀྱི་གྲ་སྒྲིག་ཅིག་བྱེད་ཀྱི་ཡོད། ད་འདི་ང་ཚོ་ཆ་བཞག་པ་ཡིན་ན་ད་སློབ་གྲྭ་ད་ཤེས་རིག་ལས་ཁུངས་ཀྱི་ང་ཚོ་གཟིགས་རྟོག་བྱེད་དགོས་ཡས་ཀྱི་སྡེ་ཁག་འདི་ད་སམ་བྷོ་ཊ་བྱས། ཨ་ནི་བོད་ཁྱིམ་བྱས། མ་སུ་རི་བོད་ཁྱིམ་བྱས། བལ་ཡུལ་ནང་ལ་ཡ་གངས་ལྗོངས་བདེ་རྩ་བྱས། འདི་གའི་གི་འོག་ལ་ཡོད་པའི་གི་སློབ་གྲྭ་ཁག་60་ཙམ་ཅིག་འདི་གའི་དེ་ཚང་མ་ང་ཚོས་ལྟ་དགོས་ཀྱི་ཡོད་དུས། འདི་གའི་འདི་གི་ནང་ལ་ཡོད་པའི་འདི་གའི་དེ་ད་ཚགས་ཚུད་པོ་འགྲོ་ཡ་ལ་ད་སྔོན་མ་དང་མ་འདྲ་བའི་སོ་སོའི་དགོས་མཁོ་ལ་གཞིགས་པའི་གི་ད་སློབ་གྲྭ་ཟླ་སྒྲིལ་བཏང་ཡ་འདིའི་ཐོག་ལ་ང་ཚོ་ཤུགས་ཅིག་རྒྱབ་དགོས་ཡོད། འདིའི་སྒང་ལ་ད་ལོ་ལྔ་ནང་ལ་ག་ཚོད་ཙམ་འགྲོ་ཐུབ་ཀྱི་ཡོད་ནས་མེད་ནས་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ནའི་འདིའི་སྒང་ལ་གོམ་པ་རྒྱག་ཡ་གི་ད་ཅིག་ལས་འགན་ཆེན་པོ་ཅིག་ཡོད་བསམ་ས་ར་ཞིག་དྲན་གྱི་ཡོད་ལགས། ལགས་སེ། སྐུ་ངོ་ལགས། ད་དེ་ནས་ཡང་སྒེར་གྱི་ཐོག་ནས་ཡང་དྲི་བ་ཁ་ཤས་ཤིག་ཕུལ་བ་ཡིན་ན། སྐུ་ངོ་ལགས། ད་ལྟ་གཞུང་འབྲེལ་གྱི་ལས་དོན་མ་གནང་བའི་སྐབས་སུ་ཡང་གྲོགས་པོ་གྲོགས་མོ་རེད། ཁྱིམ་ཚང་ནང་ནང་མི་དང་ལྷན་དུ་ཡོད་པའི་སྐབས་སུ་ག་རེ་གནང་ཡ་དགའ་བོ་ཡོད། ངས་གོ་ཐོས་ལ་ད་སྐུ་ངོ་ལགས་ཡང་གཞས་བཏང་ཡ་དགའ་བོ་ཡོད་པ་དང་། ཨ་ནི་ཡང་ནང་མི་དང་ལྷན་དུ་ཡང་ཨ་ནི་རྩེད་མོ་དང་དེ་འདྲའི་ལྟ་ཡ་དགའ་བོ་ཡོད་རེད། དེ་འདྲ་གོ་སོང་། དེ་སྐུ་ངོ་ལགས་ག་རེ་ རེད་རེད། གཞས་དང་སོ་སོའི་གི་རིག་གཞུང་གི་གཞས་དང་དེ་ཚོ་ལ་ད་དགའ་པོ་ཡོད། སློབ་གྲྭའི་ཁ་ཐུག་ནས་ད་ཆ་བཞག་ཡོད་ན་སློབ་གྲྭའི་ནང་ལ་ཡ་ད་ཟློས་གར་འཁྲབ་ཡ་རེད། རོལ་ཆ་བཏང་ཡ་རེད། སོ་སོ་གཞས་བཏང་ཡ་རེད། གཏམ་བརྗོད་འཁྲབ་ཡ་རེད། འདི་ཚོ་ད་ཆུང་དུས་ནས་ད་དགའ་པོ་འདྲ་བོ་ཡོད། དེ་སོང་ཙང་འདི་མུ་མཐུད་གནས་བྱས་སོ་སོ་ད་ཅིག་སྲོལ་རྒྱུན་གྱི་གཞས་རེད། འདི་ཚོ་ལ་ཡ་དགའ་པོ་ཡོད། རྒྱུན་དུ་ནང་ལ་ཡ་ད་ང་ཚོ་ཅིག་ལྟད་མོ་ལྟ་བ་ཡིན་ནའི་ཚང་མ་ད་རྩེད་མོ་ལ་དགའ་པོ་དཔེ་ཡོད་རེད། ད་ང་ཕྲུ་གུ་ཡིན་པ་ཡིན་ནའི་རེད། ནང་མི་ཚང་མ་ད་ལྟད་མོ་ག་རེ་བལྟས་པ་ཡིན་ནའི་འདིའི་ཐོག་ལ་ང་ཚོ་དཀའ་ངལ་གང་ཡང་མེད། ཚང་མ་ང་ཚོ་ད་ཅིག་འཛམ་གླིང་ནང་ལ་ཡ་རྩེད་མོ་ག་རེ་འགྲོ་གི་ཡོད་མེད་ནས་འགྲན་བསྡུར་རེད་བ། ད་ཅིག་རྐང་རྩེད་སྤོ་ལོ་ཡིན་ནའི་རེད། ད་ཅིག་སིམ་བོལ་ཡིན་ནའི་རེད། ད་ག་རེ་འགྲན་བསྡུར་ཡོད་མེད་ནས་འདི་ཚོ་རྩེད་མོ་ག་རེ་ཡོད་མེད་ནས་འདི་ཚོའི་རིགས་ལྟ་ཡ་དེ་ང་ཚོ་དགའ་པོ་དཔེ་ཡོད་ལགས། ལགས་སེ། རྩ་བའི་སྐུ་ངོ་མཆོག་གི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ད་ལྟ་བར་དུ་ཤུགས་རྐྱེན་ཆེ་ཤོས་སུས་སྤྲད་སོང་དགོངས་ཀྱི་འདུག་གས། ད་འདི་ལབ་ཁག་པོ་ཤོད་ད། ཤུགས་རྐྱེན་ཆེ་ཤོས་ད་ཕ་མ་རེད་བསམ་གི་འདུག་དྲང་པོ་ཤོད་ཡིན་ན་རེད་བ། དཔེར་ན་ང་སྔོན་མ་སློབ་གྲྭ་འགྲིམ་བཞིན་པའི་སྐབས་དུས་ལ་དེ་དུས་ཟློས་གར་དང་དེ་ཚོ་ལ་གཞས་དགའ་པོ་ཡོད་དུས་ང་སྔོན་མ་བོད་གཞུང་ཟློས་གར་ནང་ལ་འཛུལ་དགོས་བསམ་པ་དེ་འདྲས་བྱུང་མྱོང་། སོ་སོ་ཆུང་དུས་གཞས་དང་དགའ་པོ་དེ་འདྲས་ཡིན་དུས། ད་ཡིན་ནའི་ཕ་མ་གཉིས་ཀྱིས་ད་ཅིག་འདི་མ་ཡིན་པའི་བྱས་སོ་སོ་སློབ་སྦྱོང་རང་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་ད་ཅིག་གཞུང་དང་སོ་སོའི་སྤྱི་ཚོགས་ལ་ཡ་ཞབས་ཕྱི་སྒྲུབ་དགོས་རེད་ད་ཟེར་ཡ་འདི་ད་ཕ་མ་གཉིས་ཀྱིས་ད་ཟེར་དགོས་རེད། སློབ་གསོ་དང་སེམས་ཤུགས་སྤར་བ་དང་འདི་འདྲས་ཀྱི་རྐྱེན་གྱིས་ད་ད་ལྟ་སླེབས་ཡ་གཙོ་བོ་ད་ད་ག་རང་རེད་བསམ་གྱི་འདུག་ལགས། ཕ་མ་ཚོ་དཔལ་འབྱོར་ཞན་པོ་དང་དཀའ་ངལ་ཆེན་པོ་རེད། དེ་ནས་ཕྲུ་གུའི་ཤེས་ཡོན་དོན་དག་ལ་ད་ག་རེ་ཡིན་ནའི་བྱེད་ཐུབ་མཁན་ཅིག་འདི་འདྲས་ཀྱི་བཀའ་དྲིན་ལ་བརྟེན་ནས་ད་བྱུང་བ་རེད་ལགས། ལགས་སེ། ནང་མིའི་ཤུགས་རྐྱེན་འདི་རེད་ད། ད་སྐུ་ངོ་ལགས་སྒེར་གྱི་འཚོ་བ་ནང་ལ་རེད། ཡང་གཞུང་དོན་གྱི་ཕྱག་ལས་གནང་བའི་སྐབས་སུ་ཡང་ཕྱག་ལས་འདི་གཉིས་ཀ་ནང་ལོགས་ནས་ཡང་སྐུ་ངོ་ལགས་ཀྱི་སྤོབས་པ་ཆེ་ཤོས་བྱེད་དགོས་ས་ཡང་དེ་འདྲས་ཡོད་ན། ད་སྤོབས་པ་ཟེར་བ་རེད། ད་སྤྱིར་བཏང་ཁོ་སོ་སོའི་གི་ལས་འགན་དེ་སོ་སོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། ད་ཞབས་འདེགས་ག་པར་བསྒྲུབས་པ་ཡིན་ནའི་སོ་སོའི་གི་ལྷག་བསམ་རྣམ་དག་དང་། དྲང་པོ་དྲང་བཞག་དང་། ཨ་ནི་འདི་བྱེད་ཀྱི་ཡོད་དུས་ཙམ་པ་ནས་དེ་ལས་ཀ་ཚང་མ་ཡག་པོ་ཡོང་གི་འདུག་ད་དྲང་པོ་ཞུས་པ་ཡིན་ན་རེད་བ། ད་ཡིན་ནའི་སྐབས་རེ་ཏོག་ཙམ་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལ་ཡང་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ཏོག་ཙམ་ཏོག་ཙམ་ཕར་ཚུར་འདི་འདྲས་ཡོང་བསྡད་ཀྱི་འདུག་བ། ད་ལབ་གླེང་དང་འདི་འདྲས་ཡོང་བསྡད། ད་འདི་འདྲས་ཡོང་མིན་ལ་མ་ལྟོས་པའི་སོ་སོའི་སེམས་ཤུགས་མ་ཆག་ནས་བྱེད་དུས་ཙང་ནས་ཨ་ནི་འདི་ཡག་པོ་ཞེ་པོ་ཡོང་གི་འདུག་ལྷག་པར་དུ་ད་སོ་སོ་ང་རང་སྤོབས་པ་སྐྱེས་ཡོད་པ་འདྲ་བོ་གཅིག་ག་རེ་ཆགས་འདུག་ཟེར་ཞུས་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་པའི་སྐབས་ལ་ཡང་ང་ཚོ་ལོ་10་འཁོར་བའི་གི་མཉམ་དུ་ད་ཅིག་མཛད་སྒོ་འདྲ་བོ་བྱས་ཙང་འདི་དུས་སྐུ་མདུན་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་མཇལ་ཁ་བཅར་ཡའི་གོ་སྐབས་བྱུང་། འདི་དུས་སྐུ་མདུན་གྱི་བཀའ་སློབ་བཟང་པོ་ཞེ་པོ་ཅིག་ཕེབས་ཡ་དང་། ཨ་ནི་ང་ཚོའི་ལས་ཀ་བྱེད་ཡ་འདི་གས་དེ་ཚང་མ་བོད་སྤྱི་པ་དང་རྩ་དོན་ཆེད་དུ་ཡིན་དུས་ཙང་ནས་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་རེད་ད་ཟེར་བྱས་ནས་བཀའ་གནང་དུས། དེ་ནས་བཟུང་བྱས་ད་གང་ལྟར་སོ་སོའི་སེམས་ཤུགས་མ་ཆག་ནས་བྱས་ཡོང་དུས་ད་གཟེངས་སུ་ཐོན་པ་དེ་འདྲ་གང་བྱུང་ཡོད་ནས་མེད་ནས་གང་ལྟར་ སྐུ་མདུན་གྱི་མཇལ་ཁ་ཐེངས་མ་འགའ་ཤས་རག་པ་དང་བཀའ་སློབ་ཕེབས་པ་འདི་གའི་བརྒྱུད་ནས་སོ་སོ་ག་དུས་ཡིན་མིན་ནས་ཉིན་རེ་ཉིན་རེ་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་འདི་གའི་དེ་སེམས་ལ་བཞག་པའི་ཐོག་ནས་ལས་ཀ་ཆེ་ཆུང་ག་རེ་བྱས་པ་ཡིན་ནའི་འདི་གཞི་བཟུང་གིས་ད་ཅིག་མཐུན་པ་དང་ལམ་སྟོན་གཞི་བཟུང་གིས་འགྲོ་ཐུབ་ཡ་ལ་ཡ་འབད་བརྩོན་བྱེད་བསྡད་མཁན་ཅིག་ཡིན་ལགས། ལགས་སོ། ད་མཐའ་མ་དེ་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། རྩ་བའི་མ་འོངས་པ་ལོ་5་གི་ལས་ཡུན་འཁྱོལ་བའི་རྗེས་ལ་ཡང་མང་ཚོགས་ཀྱིས་ད་སྐུ་ངོ་མཆོག་ལ་ཡང་འགྲེལ་བཤད་ག་འདྲ་ཞིག་སྐྱོན་ཡ་གི་རེ་བ་སྐྱོན་གྱི་ཡོད། སྐུ་ངོ་ལགས་ངོས་ནས། དེ་ད་ལས་ཀ་བྱས་རིང་ལ་ཧུར་ཐག་འབད་ཐག་བྱས་སོང་རེད་བ། ལགས། གྲུབ་འབྲས་ག་རེ་ཐོན་ནས་མ་ཐོན་ནས་ཧ་ད་ཧུར་ཐག་འབད་ཐག་བྱས་སོང་། རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་བོད་མིའི་སྒྲིག་འཛུགས་དང་བོད་ནང་གི་བོད་མིས་རེ་བ་བྱས་པ་ནང་བཞིན་ཅིག་ལས་ཀ་བྱས་སོང་། དྲང་པོ་དྲང་བཞག་བྱས་སོང་ཟེར་ཡ་ཅིག་བྱུང་བ་ཡིན་ན། གྲུབ་འབྲས་ག་རེ་ཐོན་མིན་ལ་མ་ལྟོས་པའི་སོ་སོས་ཧུར་ཐག་འབད་ཐག་བྱས་པ་ཡིན་ན་གྲུབ་འབྲས་འདི་གི་ཐོན་ཡོང་གི་རེད་མ་གཞི་གཞན་པ་གང་ཡང་མི་འདུག་འདི་སོང་ཙང་འདི་འདྲས་ཅིག་བྱུང་བ་ཡིན་ན་འགྲིག་གི་འདུག་བསམ་གི་འདུག་ལགས། ལགས་སོ། སྐུ་ངོ་ལགས་ནི་ད་ལྟའི་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་མང་ཚོགས་རེད། དེ་ག་ནང་བཞིན་དམིགས་བསལ་གྱི་གཞོན་སྐྱེས་རྣམས་ལ་ཡ་ཨ་ནི་དེ་རིང་གི་སྡིངས་ཆ་འདིའི་བརྒྱུད་བྱས་ཡ་བརྡ་ལན་དང་དེ་འདྲའི་ཡོད་ན་ཅིག་གསུང་གནང་། ལགས་སོ། ད་ད་ལྟ་འདི་རེད། གཙོ་བོ་འདི་གཞོན་སྐྱེས་དང་ཚང་མས་ང་ཚོས་ད་ད་ལྟ་ཉེ་ཆར་ད་དཔེར་ན་ཨ་རི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོ་རང་ལུས་མེར་སྲེག་བཏང་ནས་རང་སྲོག་བློས་བཏང་ཡོད་རེད་བ། ད་འདི་ཚོའི་གི་ཞལ་ཆེམས་དང་འདི་ཚོ་ཚང་མ་བོད་རྩ་དོན་དོན་དག་ལ་ཡ་འདི་ག་ཚོད་ཅིག་བློས་བཏང་བྱེད་ཀྱི་ཡོད་དུས། ད་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ཅིག་དཔའ་བོ་འདི་ཚོ་ཁོ་རང་གཙོས་པའི་གི་རེད་བ། ད་བོད་ནང་ལ་ཡིན་པ་ཡིན་ན་ང་ཚོ་ཤེས་རྟོགས་ཡོད་པའི་གི་བོད་མི་157་ལྷག་བྱུང་ཡོད་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ཡིན་པ་ཡིན་ན་དཔའ་བོ་ཐུབ་བསྟན་དངོས་གྲུབ་བྱུང་ཡོད་རེད། དཔའ་བོ་འཇམ་དཔལ་ཡེ་ཤེས་ལགས་བྱུང་། ཁོང་ཚོ་ཚང་མའི་གི་ཞལ་ཆེམས་དང་བློས་བཏང་འདི་གས་འདི་ང་ཚོའི་ཆུད་ཟོས་སུ་མ་འགྲོ་ཡའི་ཆེད་དུ་ང་རང་ཚོས་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་བྱས་བོད་སྤྱི་པའི་དོན་དག་ལ་ཡ་ཚང་མས་གི་ཤུགས་རྒྱབ་དགོས་ཡ། ཆེ་བཞག་ཆུང་བསྐྱུར་བྱས་མི་སྒེར་གྱི་མཐུན་དང་མ་མཐུན་དང་གནས་ཚུལ་དང་འདི་ཚོ་ཚང་མ་ཆུང་ཙག་ལ་ཕར་བཞག་བྱས་གང་ལྟར་སྤྱི་པའི་དོན་དག་ལ་སླེབས་དུས་ཚང་མས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་གཅིག་དང་། ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་འདི་ད་ད་ལྟ་མི་རིགས་སྐུལ་སྤེལ་གྱི་སྲིད་བྱུས་འདི་གི་དམིགས་ཡུལ་ག་རེ་རེད། འདི་ལ་ང་ཚོས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་གཞུང་དང་འདི་ཚོའི་ནང་ལ་ཡ་གདོང་ལེན་གྱི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ལས་འགུལ་འདི་མུ་མཐུད་ནས་སྤེལ་དགོས་རེད། ལས་འགུལ་འདི་དང་མཉམ་དུ་ང་རང་ཚོ་ངོས་ནས་ག་རེ་བྱེད་ཐུབ་ཡ་ཡོད་མེད་འདི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། དེའི་ཐོག་ནས་རྒྱ་མི་གི་དམིགས་ཡུལ་འདི་བོད་ཀྱི་སྐད་ཡིག་དང་རིག་གཞུང་ཚང་མ་རྩ་མེད་བཟོ་གི་ཡོད་དུས་ང་རང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ། ང་རང་ཚོས་སོ་སོའི་བོད་དང་སྐད་ཡིག་འདི་གས་འདི་ལ་ཡང་དོ་སྣང་སྔར་ལས་ལྷག་པ་བྱེད་དགོས་ཡ། སྐད་ཡིག་འདི་མ་ཉམས་པ་བྱེད་ཡ། འདི་འདྲས་ཀྱི་ཐོག་ནས་ད་བྱེད་ཡ་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་ལམ་སྟོན་ག་རེ་ཡོད་པ་འདི་གས་འདི་སྙིང་ལ་བཅངས་པའི་ཐོག་ནས་ཚང་མས་ཀྱི་ཧུར་ཐག་འབད་ཐག་བྱས་པ་ཡིན་ན་ཨ་ནི་ང་ཚོའི་གི་དམིགས་ཡུལ་དེ་འགྲུབ་ཀྱི་རེད་ལ། ཨ་ནི་ག་རེ་ཟེར་དགོས་རེད། སྐུ་མདུན་ཡང་ཐུགས་དགྱེས་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ་ཚང་མ་འདི་ལ་རག་ལས་ཡོད་རེད་བསམ་གྱི་འདུག་ང་ཚོའི་སྟོབས་ཤུགས་འདི་ང་ཚོས་ཆིག་སྒྲིལ་བྱས་པ་ཡིན་ན་ང་ཚོའི་སྟོབས་ཤུགས་རེད། རྒྱ་ནག་གཞུང་གིས་ང་ཚོའི་ཆིག་སྒྲིལ་འདི་གཏོར་ཡག་གི་ཐབས་ཤེས་བྱེད་ཀྱི་རེད། དེ་ཡིན་ན་ང་ཚོའི་གི་སོ་སོའི་གི་ཆིག་སྒྲིལ་འདི་མ་ཉམས་པའི་ཐོག་ནས་ཨ་ནི་བོད་སྤྱི་པའི་དོན་དག་རྩ་དོན་དོན་དག་ལ་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་གི་ཡིན། ལགས་སོ། སྐུ་ངོ་ལགས་རྩ་བའི་ངེད་ཀྱི་དྲི་བ་དྲིས་ད་ག་རང་ཡིན། ཡིན་པ་ནས་ངེད་ཀྱི་ཡང་དྲི་བ་ནང་ལོགས་ལ་མ་འཐུས་པ་དང་ཡང་སྐུ་ངོ་ལགས་ཀྱིས་གསུང་ཡ་ལྷག་པ་དང་དེ་འདྲ་ཡོད་ན་ཅིག་གསུངས། གལ་མེད། དམིགས་བསལ་གལ་ཞུ་ཡ་མེད་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ང་ཚོའི་རླུང་འཕྲིན་ཁང་གི་ནི་བཅར་འདྲི་དང་ལེན་གནང་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་སྐུ་ངོ་ལགས། ཐུགས་རྗེ་གནང་།